ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་དྲག་གནོན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། ད་ག་ནང་བཞིན་ཨ་རིས་བོད་དོན་ཁྲིམས་འཆར་ལག་བསྟར་བྱེད་ཕྱོགས་ཛ་དྲག་ངང་དོ་ནན་དུ་གཏོང་དགོས་པའི་ཐད་ལ་ཡང་ནན་བརྗོད་བྱས་ཡོད་པ་རེད་འདུག་དེ་ཡང་ཟླ་བ་འདིའི་ཚེས་8་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་པའི་གནས་ཚུལ་ལྟར་བྱས་པ་ཡིན་ན། ཉེ་ཆར་ཨ་རིའི་ཕྱི་སྲིད་ལྷན་ཁང་ནས་བཏོན་པའི་བོད་དོན་དང་འབྲེལ་བའི་སྙན་ཐོ་གཉིས་བཏོན་གནང་ཡོད་རེད། སོང་ཙང་སྙན་ཐོ་དེ་དག་གི་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་ཚད་ཧ་ཅང་ཚབས་ཆེ་ཡིན་པ་གསལ་སྟོན་བྱས་ཡོད་པ་དང་གཅིག་དེ་དང་འབྲེལ་ནས་བོད་ནང་གི་དྲག་གནོན་དེ་དག་ལ་ཡང་གདོང་ལེན་བྱེད་ཡག་དང་། ད་ག་ནང་བཞིན་དེ་མུར་ལྷག་བསྡད་པའི་བོད་རྒྱའི་དཀའ་རྙོག་དེ་ཞི་བའི་སྒོ་ནས་སེལ་ཐབས་ལ་ཡང་འབད་བརྩོན་བྱེད་ཤུགས་ཆེ་རུ་གཏོང་དགོས་ཡོད་པའི་གི་གནད་དོན་ཡང་གསལ་པོ་བཟོས་གནང་ཤག་དེ་ཡང་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་དང་འབྲེལ་བའི་སྐོར་གྱི་སྙན་ཐོ་དེའི་ནང་ལོགས་ལ་ཡང་། ཕྱི་ལོ་2025་ལོའི་ནང་གི་གནས་སྟངས་ནང་། རྒྱ་ནག་གིས་ཆ་བགོས་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཡང་འགྲོ་འོང་བྱེད་རྒྱུར་ཡང་དམ་དྲག་སྔར་བཞིན་ཡོད་པ་དང་། ད་ག་ནང་བཞིན་ཁུལ་དེའི་ནང་ལོགས་ལ་ཡང་འགྲོ་འོང་བྱེད་ཡ་ལ་ཡང་དམིགས་བསལ་གྱི་ལག་འཁྱེར་བཟོ་དགོས་པ་མ་ཟད། བོད་ཀྱི་ས་ཁུལ་ཁག་ཏུ་འགྲོ་འོང་བྱེད་མཁན་གྱི་ཕྱི་རྒྱལ་གྱི་མི་ལ་ཡང་ཆེད་དམིགས་ལག་འཁྱེར་ཡོད་པ་ཡིན་པ་ཡིན་ནའི། ཨ་ནི་རྒྱ་ནག་གི་དཔོན་རིགས་ཚོས་འཇིགས་སྐུལ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་གནས་སྟངས་ཛ་དྲག་ཡོད་པ་གསལ་སྟོན་གནང་ཤག་དེ་དང་འབྲེལ་རྒྱ་ནག་པེ་ཅིན་དུ་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་ཕྱི་ལོ་2025་ཟླ་བ་དགུ་པའི་ནང་ལོགས་ལ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་སུ་ཡང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཐུབ་པ་བྱུང་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ཕྱི་ལོ་2019་ལོའི་རྗེས་སུ་ཨ་རིའི་གཞུང་ཚབ་མི་སྣ་བོད་ནང་ལོགས་ལ་ཡང་འགྲོ་ཆོག་པ་བྱུང་བ་དེ་ཡིན་པས་ན་ཐེངས་མ་དང་པོ་དེ་ཆགས་བསྡད་པ་འདུག་བྱས་ཆགས་བསྡད་ཤག་དེའི་སྐབས་སུ་ཨ་རིའི་སྐུ་ཚབ་ཚོས་གཙོ་བོ་དེ་ཡིན་པས་ན་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་ཕྱི་འབྲེལ་ལས་ཁུངས་ཁག་རེད། ཡུལ་སྐོར་ལས་ཁུངས་ཆེ་ཁག་གི་མི་སྣ་དང་ཐུག་འཕྲད། ད་ག་ནང་བཞིན་སྨན་ཁང་དང་རིག་གཞུང་གི་ས་ཚིགས་ཁག་ཅིག་ཏུ་ཡང་གཟིགས་སྐོར་དུ་ཕེབས་ཡོད་པ་འདུག་ཅེས་གསལ་གནང་ཤག་སོང་ཙང་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ཡིན་པས་ན་ད་ཕྱི་རྒྱལ་གྱི་སྐུ་ཚབ་དང་ཕྱི་རྒྱལ་གྱི་དཔོན་རིགས་སོགས་ཕྱི་རྒྱལ་གྱི་མི་སྣ་སུ་འདྲ་ཞིག་དང་འགྲོ་འོང་བྱེད་དགོས་བྱུང་བ་ཡིན་ནའི་དམིགས་བསལ་གྱི་ལག་འཁྱེར་ཞུ་དགོས་ཡག་གི་ས་ཁུལ་གཅིག་པུ་དེ་འདུག་ཅེས་ཆགས་བསྡད་ཤག་དེ་དང་ཕྱོགས་མཚུངས་ཀྱིས་ཨ་རིའི་དཔོན་རིགས་ཚོས་བོད་རང་སྐྱོང་ལྗོངས་ཟེར་བ་ཕུད་པའི་བོད་པའི་ས་ཁུལ་གཞན་ཁག་ཏུ་འགྲོ་འོང་བྱེད་པའི་སྐབས་ལ་ཡང་ས་གནས་ཀྱི་དཔོན་རིགས་དང་ཐུག་འཕྲད་བྱེད་ཡག་ལ་ཡང་རྒྱ་ནག་གཞུང་གི་དཔོན་རིགས་ཚོས་བཀག་འགོག་བྱེད་ཡག་དང་། ད་ག་ནང་བཞིན་ཨ་རིའི་དཔོན་རིགས་ཚོ་བོད་པའི་ས་ཁུལ་གཞན་ཁག་ཏུ་ལ་ཡང་ཕེབས་སྐབས་ནི་རྒྱ་ནག་གི་དཔོན་རིགས་ཚོས་མངོན་གསལ་དོད་པོས་སོ་ལྟ་བྱས་རྗེས་འཇིགས་སྣང་དང་སུན་པོ་བཟོ་ཡག་གི་གནས་སྟངས་འདི་འདྲ་ཡང་མང་པོ་ཅིག་བྱུང་བསྡད་པ་འཁོད་གནང་ཤག་ད་ག་ནང་བཞིན་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེའི་ནང་ལོགས་ལ་ཡང་ཡུལ་སྐོར་སྤྲོ་འཆམ་པ་དང་གསར་འགོད་པ་རྣམ་པ་ཚོ་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་སུ་ཡང་འགྲོ་འོང་བྱེད་ཡ་ལ་ཡང་མུ་མཐུད་བཀག་སྡོམ་བྱེད་བཞིན་ཡོད་པ་གསལ་སྟོན་གནང་ཤག་ལ། དེ་ཡང་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་ཚོགས་པ། ད་ལྟ་Foreign Correspondents Club of China། FCCC གིས་ད་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་བྱས་པ་ཡིན་ན། ཨ་རིའི་གསར་འགོད་པ་ཕལ་ཆེ་བ་ཨ་ནི་ས་ཁུལ་དེའི་ནང་ལོགས་ལ་ཡང་འགྲོ་འོང་བྱེད་ཡ་ལ་ཡང་དམིགས་བསལ་གྱི་བཀག་འགོག་བྱེད་ཡ། ད་ག་ནང་བཞིན་བོད་ནས་གནས་ཚུལ་སྤྲོད་མཁན་གྱི་ཨ་རིའི་གསར་འགོད་པ་དེ་ཚོ་ལ་ཡང་རྒྱ་ནག་གི་དཔོན་རིགས་ཚོས་ཨ་ནི་འཇིགས་སྐུལ་བྱེད་ཀྱི་ཡོད་པ་འདུག་ཅེས་གསལ་སྟོན་བྱས་ཤག་མ་ཟད་ཨ་མི་རི་ཀའི་མི་སེར་ཡིན་པའི་བོད་པ་ཚོ་ཡིན་པ་ཡིན་ན་བོད་ནང་འགྲོ་སྐྱོད་ཆོག་པའི་ལག་འཁྱེར་ཞུ་བའི་སྐབས་ལ་ཡང་ཨ་རིའི་མི་སེར་གཞན་དང་མི་འདྲ་བའི་ཞིབ་བཤེར་དོ་དམ་དམ་དྲག་འདི་འདྲ་མང་པོ་ཅིག་མྱོང་དགོས་ཡ་དང་། ད་ག་ནང་བཞིན་ཨ་རིའི་མི་སེར་ཡོད་པའི་བོད་པ་མང་པོ་ཞིག་གིས་བོད་ནང་ཡོད་པའི་སོ་སོའི་ནང་མི་སྤུན་མཆེད་ལ་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་པའི་གི་ཞེད་སྣང་དེ་འདྲའི་གི་འོག་ནས་ཨ་རིའི་ནང་ལོགས་ལ་ཡང་ཡིན་པ་ཡིན་ནའི་སོ་སོའི་རྒྱུན་ལྡན་གྱི་བྱ་སྤྱོད་ཁག་ལ་ཡང་རང་བཞིན་གྱི་ཚོད་འཛིན་བྱེད་དགོས་ཡ་གི་གནས་སྟངས་དེ་འདྲའི་ཆགས་ཡོད་པ་ཡང་གསལ་སྟོན་བྱས་གནང་འདུག་ད་སྙན་ཐོ་གཉིས་པ། བོད་རྒྱ་གྲོས་མོལ་གྱི་སྙན་ཐོ་དེའི་ནང་ལོགས་མཚོན་པ་ཡིན་ན། ཨ་རིའི་བོད་དོན་དང་འབྲེལ་བའི་བསྒྲགས་གཏམ་མང་པོ་ཞིག་སྤེལ་ཡོད་པ་དང་། ཨ་ནི་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་འདུག་ཅེས་འཁོད་གནང་ཤག་དེ་དང་འབྲེལ་ནས་ལོ་སྔ་མའི་ནང་ལོགས་ལ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་མཆོག་གིས་ནས་ཡིན་པ་ཡིན་ནའི་བོད་ཀྱི་ལོ་གསར་སྲུང་བརྩི་དང་འབྲེལ་ནས་བསྒྲགས་གཏམ་བྱས་འདུག་ཟེར་གནང་ཡོད་རེད་ལ། དེ་མཚུངས་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་ཡིན་པ་ཡིན་ནའི་བོད་ཀྱི་ལོ་གསར་གྱི་ཐོག་ལ་ཡང་འཚམས་འདྲི་འདུག་ཅེས་མཛད་གནང་ཡོད་རེད། ཨ་ནི་སྐབས་དེའི་ཐོག་ལ་ཡང་ཁོང་གིས་ཨ་རི་གཞུང་གིས་བོད་མིའི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་གི་ཐད་ལ་ཡང་ཆོད་སེམས་བརྟན་པོ་ཡོད་པ་ཡང་འདུག་ཟེར་བསྐྱར་དུ་ནན་བརྗོད་གནང་ཡོད་རེད། དེ་ཡང་2018་ལོའི་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས། Reciprocal Access to Tibet Act ཞེས་པ་དེའི་དགོངས་དོན་གཞིར་བཟུང་། 2026་ལོའི་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་འོང་བྱེད་ཕྱོགས་སྐོར་གྱི་གྲོས་ཚོགས་ཀྱི་སྙན་ཐོ་དེའི་ནང་ལོགས་ལ་ཡང་2025་ལོའི་བོད་ནང་གི་གནས་སྟངས་འདུག་ཅེས་འཁོད་ཡོད་རེད། སྙན་ཐོ་དེ་གཞིར་བཟུང་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་གྱི་གསར་འགོད་པ་དང་ཕྱི་འབྲེལ་མི་སྣ། ཡུལ་སྐོར་སྤྲོ་འཆམ་པ་སོགས་ལ་ཡང་འགྲོ་འོང་བྱེད་རྒྱུ་ལ་ཡང་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་གསལ་པོ་འཁོད་གནང་ཤག་འོན་ཀྱང་གནས་སྟངས་དེ་དང་འབྲེལ་རྗེས་ཨ་རི་གཞུང་གི་ངོས་ནས་དེ་སྔའི་ཁ་ཆད་ཡོད་པ་ནང་བཞིན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་ལ་ཡང་ཐོངས་མཆན་བཀག་སྡོམ་བྱེད་ཡག་དང་། ད་ག་ནང་བཞིན་ཉེས་ཆད་གཞན་བཏང་བའི་གི་གནས་སྟངས་འདུག་ཟེར་དམིགས་བསལ་བྱུང་མེད་པ་རེད་འདུག་སོང་ཙང་དེ་འདྲའི་གི་འོག་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་ལ་ཡང་ཁྲིམས་ཐོག་ནས་ནུས་པ་ལྡན་པའི་འགན་འཁྲི་རྩད་གཅོད་བྱེད་རྒྱུ་བྱུང་མེད་པ་རེད་འདུག་འདི་འདྲས་བྱས་རྗེས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདུག་ཅེས་གསུངས་གནང་ཤག་དེ་དང་ཕྱོགས་མཚུངས་ཀྱི་ཕྱི་ལོ་2026་ཟླ་བ་བཞི་པའི་ནང་ལོགས་ལ་ཡང་2025་ལོའི་བོད་རྒྱ་གྲོས་མོལ་སྐོར་གྱི་གྲོས་ཚོགས་ཀྱི་སྙན་ཐོ་དེ་ཡང་འདུག་ཅེས་བཏོན་ཡོད་རེད། དེ་དང་འབྲེལ་ནས་རྩ་བའི་ཕྱི་སྲིད་ལྷན་ཁང་གི་ངོས་ནས་དགོས་ངེས་ཀྱི་སྙན་ཐོ་འདོན་རྒྱུའི་ཁྲིམས་ཐོག་གི་འོས་འགན་འདུག་ཅེས་གྲུབ་པ་ཞིག་ཆགས་བསྡད་ཡོད་རེད། དེ་ལས་ཡིན་ནའི་ སྙན་ཐོ་དུས་ཐོག་ཏུ་འདོན་མ་ཐུབ་པར་ལོ་གཅིག་ལྷག་ཙམ་འདུག་ཅེས་འགོར་འགྱངས་བྱུང་བཞག་མ་ཟད་སྔ་ལོའི་ད་བོད་རྒྱ་གྲོས་མོལ་དང་འབྲེལ་བའི་སྙན་ཐོ་དེ་ཨ་ནི་ད་དུང་ཡིན་ནའི་བཏོན་མེད་པའི་གནས་སྟངས་ཆགས་བྱས་ལྷག་བསྡད་བཞག་ལ། དེ་བཞིན་2002ལོའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་Tibetan Policy Act དགོངས་དོན་དང་། 2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་Tibetan Policy and Support Act ཡི་དགོངས་དོན་ལྟར་བྱས་པ་ཡིན་ན། ཨ་རིའི་དཔོན་རིགས་ཚོའི་ངོས་ནས་རྒྱ་ནག་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ། ཡང་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་དབར་ལ་ཡང་ཐད་ཀར་གྲོས་མོལ་ཡོང་ཡག་གི་ཐད་ལ་ཡང་འབོད་སྐུལ་བྱས་པའི་གནས་ཚུལ་གཅིག་ཀྱང་སྙན་ཐོའི་ནང་ལོགས་ལ་ཡང་མཐོང་རྒྱུ་མེད་པ་བྱས། དེའི་ཐོག་ནས་ཨ་རིའི་བོད་དོན་ཁྲིམས་འཆར་དང་། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་ཡག་ལ་ཡང་དོ་ཕོག་འགྲོ་བཞིན་ཡོད་པ་རེད་ཟེར་བྱས་རྗེས། དེའི་ཐད་ལ་ཡང་བོད་དོན་ལས་འགུལ་བསྟི་གནས་ཁང་གི་སེམས་འཚབ་ཡོད་པའི་རྣམ་འགྱུར་ཡང་འདུག་ཅེས་བསྟན་གནང་བཞག།